ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་རྩོམ་ཡིག་བཅས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་སྐབས་དྲ་ལམ་དར་སྲོལ་ཇེ་ཆེར་ཕྱིན་པའི་གསར་ཤོག་དང་དུས་དེབ། དེབ་ཀྱི་པར་སྐྲུན་སོགས་ཀྱང་གློག་རྡུལ་གྱི་ལམ་ནས་པར་སྐྲུན་བྱ་རྒྱུར་གོམས་ཆེ་བར་གྱུར་ཡོད་པ་གི་སྐབས་འདིར། བོད་ནང་དུ་སྲོལ་རྒྱུན་དཔེ་དེབ་པར་སྐྲུན་བྱེད་མཁན་རྩོམ་པ་པོ་ཡང་མི་ཉུང་བ་ཞིག་ཡོད་པ་ལས། ཉེ་བའི་ཆར་བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་དཔེ་དེབ་གསར་བ་ཞིག་པར་འགྲེམས་བྱས་པ་དང་མཉམ་དུ། བོད་ཀྱི་རྩོམ་པ་པོ་རྣམས་ཀྱི་པར་སྐྲུན་གྱི་བདག་དབང་ཐད་ལ་དམིགས་པའི་འབོད་སྐུལ་གྱི་རྩོམ་ཡིག་ཅིག་བྲིས་ཡོད་པ་དེ་དྲ་ལམ་དུ་སྤེལ་འདུག། སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་རིག་པ་སྨྲ་བའི་དཔེ་དེབ་ཐེངས་ལྔ་བ་རང་ལམ་རང་འཚོ་ཟེར་བ་པར་སྐྲུན་བྱས་ཟིན་པ་གི་སྐབས་འདིར། ཁོང་གིས་བོད་ཀྱི་རྩོམ་འབྲི་བ་ཚོ་ཚར་མ་གཅོད་རོགས་ཞེས་བྲིས་ཡོད་པ་དེའི་ནང་དུ། རྒྱལ་ཁབ་འདིར་གསར་རྩོམ་གྱི་བདག་དབང་ལ་དོ་དམ་པར་སྲུང་སྐྱོབ་བྱེད་པའི་ཁྲིམས་ཤིག་ལར་ནས་མི་དམིགས་པ་གི་ཁར། བོད་ཡིག་གི་དཔེ་དེབ་ནི་ལྕགས་དྲར་ཚུད་པའི་རི་དྭགས་བཞིན་འགྲོ་འདུག་གི་བར་སྟོང་ཤིན་ཏུ་དོག་པ་གི་སྒང་ལ། གཉིད་ལས་ཅུང་ཟད་ཐར་བ་རྣམས་ཀྱང་མུ་གེ་གི་སྟེང་དུ་ཟླ་ལྷག་དང་འཕྲད་དེ། རང་རིགས་སྤུན་ཟླའི་བཙན་འཕྲོག་བྱས་པ་དེ་ལས་ཡིད་ཕམ་པ་ཞིག་གཞར་ཡང་མེད་པས། ལག་གཉིས་ཐལ་སྦྱར་གྱིས་ཞུ་དོན་ནི། བོད་རྩོམ་འབྲི་བ་བོ་ཚོའི་དཀའ་ངལ་གྱི་འབྲས་བུ་ལ་བརྩི་འཇོག་ཅུང་ཟད་བྱས་ཏེ། བོད་རྩོམ་གྱི་ལྟག་ཆུ་རིམ་གྱིས་གཅོད་པའི་སྦྱོར་བ་དེ་འདྲ་མི་གནང་བར་སྐུ་མཁྱེན་ཞེས་བྲིས་འདུག། སྒོ་ཤེས་རབ་རྒྱ་མཚོ་ནི་ད་ལྟའི་བར་དུ་བོད་ནང་དུ་རྒྱུན་ཤེས་དང་ལམ། ཧི་མ་ལ་ཡ་གི་ཕར་ཚུར། སྐྱེས་ཆེན་གྱི་གཞི་ལམ། དེ་ནས་ད་ཐེངས་ཀྱི་རང་ལམ་རང་འཚོལ་བཅས་ཁྱོན་བསྡོམས་དཔེ་དེབ་ལྔ་པར་སྐྲུན་བྱས་མྱོང་མཁན་ཞིག་དང་ལོ་ཙཱ་བ་ཞིག་ཡིན། དེ་ནས་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ས་གི་བོད་རེ་བ་ཅན་ཞེས་པའི་དེབ་དེའི་རྩོམ་པ་པོ་འབྲི་གུང་ར་སའི་དཀོན་མཆོག་རྒྱ་མཚོ་ལགས་ཀྱིས་ཀྱང་དྲ་ལམ་དུ་རྩོམ་ཡིག་ཁག་ཅིག་བྲིས་པ་མཐོང་རྒྱུ་ཡོད་པ་ལས། ཉེ་བའི་ཆར་སྐད་ཡིག་རིག་གནས་ཀྱི་སྒྲིག་གཞི་རྩ་གཏོར་གཏོང་བ་ནི་བསྟན་དགྲ་དངོས་རེད་ཅེས་པ་ཞིག་བྲིས་ཡོད་པ་དེ་ལ་དྲ་ལམ་དུ་གླེང་མཁན་ཧ་ཅང་མང་པོ་བྱུང་འདུག། ལྷ་ས་མལ་གྲོ་གུང་དཀར་གྱི་ཕྱོགས་རྩོམ་པ་པོ་ར་སའི་དཀོན་མཆོག་རྒྱ་མཚོ་ལགས་ཀྱིས་བོད་ཕྱི་ནང་དང་ས་ཁུལ་གང་མང་གི་བརྙན་འཕྲིན་ཁང་དང་རླུང་འཕྲིན། དུས་དེབ་དང་ཚོགས་ཤོག་སོགས་གཙོ་བྱས་ཏེ། བོད་ཀྱི་སྤྱི་ཚོགས་ནང་དུ་བོད་སྐད་ཡིག་གི་མིང་ཚིག་དང་བྱ་ཚིག་ཕྲད་གསུམ་སྟེ་སྐད་ཡིག་གི་གྲུབ་གཞི་ལ་རྡོག་རོལ་བཏང་སྟེ། དཔེར་ན། སྒྲ་སྙན་དཀྲོལ་ལ་སྒྲ་སྙན་བརྡུངས། ཡིག་རྒྱུགས་སྤྲད་པར་ཡིག་ཚད་བཏང་། གཞས་བླངས་པར་གཞས་བཏང་། ལན་བཏབ་པར་ལན་བརྒྱབ་ལ་སོགས་པ་གི་རྒྱུན་འབྱམས་སུ་འགྲོ་བཞིན་པའི་སྐད་ཡིག་ལྷད་མ་དཔེར་བརྗོད་དུ་བཞག་སྟེ། སྐད་ཡིག་ཁ་བྲལ་དང་སྐད་ཡིག་ལོག་སྤྱོད་བྱེད་མཁན་ལ་ཁ་རྡུང་དྲག་པོ་བཏང་འདུག། དེ་ནས་གཟའ་འཁོར་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་གཙོ་བོ་བོད་ཀྱི་ན་གཞོན་གཞས་པ་གཉིས་ཀྱིས་འཕུར་ཞེས་པ་གི་གཞས་ཤིག་མཚོ་སྔོན་ཟི་ལིང་ནས་རྒྱ་ནག་གི་པེ་ཅིང་། ཡུ་རོབ་ཕེ་རི་སི། དབྱིན་ཇི་གི་ལོན་ཌོན། རྒྱ་གར། ཨ་རི་བཅས་སུ་གྲགས་ཏེ། འདས་པའི་གཟའ་འཁོར་གཅིག་གཉིས་ཀྱི་ནང་དུ་འཛམ་གླིང་ས་ཆ་གང་ས་གི་བོད་མི་ཚོས་དུས་གཅིག་ལ་གཞས་འདིར་མཉམ་རོལ་བྱས་ཏེ་དགའ་མོས་ཆེན་པོ་བྱེད་བཞིན་པར་ལྟ་རྒྱུ་ཡིན། ཐོག་མ་ང་ཚོས་གཞས་དེ་དྲ་ལམ་གང་དག་ཏུ་འགྲེམས་སྤེལ་དང་ལྟ་ཉན་བྱེད་ས་ཡོད་པ་དེ་ལ་མཉམ་དུ་ལྟ། རྒྱ་ནག་གི་སི་ན་ཝེ་པོ་དང་མི་ཕན་ཨམ་མཛེས་བརྙན་ཐད་གཏོང་གླིང་། སྐད་འཕྲིན་རྒྱབ་ལྗོངས་དང་འཕྲིན་སྟེགས་སོ་སོ། དེ་ནས་ངོ་དེབ་བམ་ཕེ་སི་བུག། ཡུ་ཊུབ་ལ་སོགས་པ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གང་ས་ལ་འཕུར་ཞེས་པ་གི་གཞས་བརྙན་གྱི་སྟེང་ལ་དང་བླངས་ཀྱི་ཐོག་ནས་གཞས་ཚིག་སྦྱར་བ་དང་། ཡང་གཞས་དེ་རྒྱབ་ལྗོངས་བྱས་ཏེ་བརྙན་ཐུང་འདྲ་མིན་བཟོ་བཞིན་པ་མཐོང་རྒྱུ་འདུག་ལ། ཡང་གཞས་དེར་དགའ་བོ་བྱེད་པ་གི་རྣམ་འགྱུར་འདྲ་མིན་སྟོན་མཁན་ཡོད་པ་ལས། འཕུར་ཞེས་པའི་བོད་ཡིག་གི་མིང་ཚིག་འདི་རང་གི་ལུས་ཐོག་ལ་ཁ་གསག་གི་རི་མོ་འབྲི་མཁན་ཡང་འདུག། དེ་ནས་ཡང་ཉེ་བའི་ཆར་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་སྐབས་ཀྱི་དགོང་ཚོགས་ཀྱི་སྐབས་སུ་ཡིན་ན་ཡང་། གར་སྟེགས་ཀྱི་རྒྱབ་ལྗོངས་ཀྱི་གཞས་དབྱངས་ཧྲིལ་བོ་དེ་འཕུར་ཞེས་པ་གི་གཞས་འདི་ཡིན་པ་གོ་རྒྱུ་འདུག། མཛངས་མའི་འགྲན་བསྡུར་སྐབས་ཀྱི་འཕུར་ཞེས་པའི་གཞས་དབྱངས་དང་བོད་ཀྱི་བུ་མོ་ཚོའི་གོམ་སྟབས་ལ་ང་ཚོས་མཉམ་དུ་ལྟ། ལས་དབང་གི་གོད་ཆག་ནས་འགྲོ་དེ། རང་དབང་གི་རི་ལོ་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན་འཕུར། རང་གི་ཆེས་ཐོག་མའི་རྨི་ལམ་དེ་འཚོལ་བསམ་ན་འཕུར། འཕུར། འཕུར་ཡ། མ་འཕུར་ན་མི་ཚེ་ཚར་གྱི་རེད། དེ་ནས་ཡང་དྲ་ལམ་དུ་ཡིན་ན་ཡང་བོད་མི་མང་པོ་ཅིག་གིས་ཁ་གཅིག་གྲགས་ལ་འཕུར་ཞེས་པ་གི་གཞས་དེ་སྙན་པོ་འདུག་ཅེས་བཤད་མཁན་འདུག་ལ། ཡང་འཕུར་ཞེས་པ་གི་གཞས་དབྱངས་དང་མཉམ་དུ་ཞབས་བྲོ་འཁྲབ་མཁན་དང་། རླངས་འཁོར་གྱི་ནང་དུ་གཞས་དབྱངས་དེ་ཉན་བཞིན་པ་ལ་སོགས་པ་གི་དྲ་ལམ་དུ་བརྙན་པར་མང་པོ་ཅིག་མཐོང་རྒྱུ་ཡོད་པ་ལས། ང་ཚོས་དེ་ཚོའི་ཁྲོད་ཀྱི་ཕྱོགས་བསྒྲིགས་བྱས་ཡོད་པ་ཅིག་ལ་མཉམ་དུ་ལྟ། རང་དབང་གི་རི་ལོ་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། ཨ་ནེ་རིང་ལུགས་ཀྱི་འཕུར་ཞེས་པ་གི་གཞས་དེར་འདི་འདྲ་དགའ་བོ་བྱེད་དོན་ལ་བོད་ཕྱི་ནང་གཉིས་སུ་བསམ་ཚུལ་བྱུང་མཁན་ཧ་ཅང་མང་པོ་བྱུང་ཡོད་པ་ལས། ང་ཚོས་བསམ་ཚུལ་དེ་ཚོ་ལས་བརྙན་པར་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། ད་གླུ་དེ་གླུ་གསར་བ་ཞིག་ཡིན་ད། ད་ཉི་མ་85ཡར་སྔོན་ལ། ད་དྲ་གྲོགས་གང་མང་པོ་ཞིག་གིས་སྐད་འཕྲིན་རྒྱ་ཁྱོན་ནང་ལ་སྤེལ་བཞིན་འདུག་ཡིན་ན་ཡང་དེའི་སྐབས་སུ་ང་རང་གིས་གླུ་དེ་ལ་ཅིག་དོ་སྣང་ཆེན་པོ་མ་བྱས་པ་ཡིན། ཁ་རྩང་དེ་རིང་ད་བོད་ཀྱི་ཤེས་ཡོན་པ་ཟེར་ན་ཆོག་ཡང་ན་ཅིག་རིག་གཞུང་པ། བསམ་ཤེས་ཅན། ད་དེ་འདྲ་བ་དྲ་གྲོགས་གང་མང་པོ་ཞིག་གིས་སྐད་འཕྲིན་རྒྱ་ཁྱོན་ནང་ལ་བཞག་དང་འཇོག་བཞིན་པ་དེ་འདྲ་བ་ཞིག་རེད། དེ་རྒྱུ་མཚན་གྱིས་ང་རང་གིས་ཡང་ཅིག་གླུ་དེ་ཅིག་གླུ་ཁྱད་པར་བ་ཞིག་ཡིན་གྱི་རེད་དྲན་ནས། དེ་ནས་གླུ་དེ་ལ་དོ་སྣང་ཐེངས་གཅིག་བྱས་པ་ཡིན། གླུ་དེ་ངོ་མ་ཅིག་བོད་གླུ་ནང་ན་ཅིག་བོད་གླུ་ཁྱད་པར་བ་དེ་འདྲ་བ་ཞིག་རེད། གཙོ་བོ་ང་ཚོའི་ན་གཞོན་པ་མང་བོ་ཟིག་གི་སེམས་ཁམས་དང་ན་གཞོན་པ་མང་བོ་ཟིག་གི་ཕུགས་འདུན། ན་གཞོན་པ་མང་བོ་ཟིག་གི་སྙིང་སྟོབས། འོ་དེ་ཡང་གཙོ་བོ་འདིའི་ད་གཞས་གདངས་དང་ཡང་ན་གཞས་ཚིག་གཞས་པ་པོ་གི་གར་གི་ཉམས་འགྱུར་གི་ཁྲོད་ནས་འོ་མངོན་ཐུབ་གི་བསམ་གི་ཡོད། ད་གཙོ་བོ་འཕུར་ཞེས་པའི་བརྙན་འདི་དང་ཡང་ན་གཞས་འདི་དང་གཞས་གཏོང་པ་པོ་རྣམས་ཀྱི་ཆ་གང་ནས་མཚོན་ན་ཧ་ཅང་གི་གསར་གཏོད་རང་བཞིན་ཅན་དང་ཅིག་ན་གཞོན་གི་ལང་ཚོ་འདི་གཙོ་བོ་ཅིག་ཤུགས་ཆེ་རུ་ངོམ་ཡོད་པ་དང་། དེ་ནས་ང་ཚོ་ན་གཞོན་པ་གི་ཕུགས་འདུན་འདི་ཡང་ཤུགས་ཆེ་རུ་ངོམ་ཡོད་ནི་གི་ཧ་ཅང་བརྙན་དང་གཞས་ཕུན་སུམ་ཚོགས་པ་ཟིག་རེད་བསམ་གི་ཡོད། ཨ་ནི་འདིའི་གཞས་ཚིག་དང་ཨ་ནི་སྙན་ངག་གི་འགྲོས་དེ་ཚོ་ཁ་ཐུག་ལྟ་དུས་སྐབས་སུ། སྤྱིར་བཏང་གི་མི་སུ་འདྲ་ཞིག་ཡིན་རུང་སོ་སོའི་དམིགས་ཡུལ་འགྲུབ་ཐུབ་པའམ་ཡང་ན་སོ་སོའི་རེ་བ་བཅངས་ཡོད་པའི་དམིགས་ཡུལ་འདི་སླེབས་ཡག་གི་ཆེད་དུ་དཀའ་སྡུག་མང་པོ་ཞིག་འཕྲད་ཀྱི་ཡོད་རེད། འདི་དཀའ་སྡུག་གང་ཞིག་འཕྲད་ཀྱང་དེ་ལ་གདོང་ལེན་བྱ་དགོས་པའི་བརྡ་ལན་འདྲ་བོ་ཞིག་བྲིས་ཀྱི་འདུག་ང་རང་མི་སྒེར་ངོས་ནས་དགའ་པོ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ། དེང་དུས་དང་མཐུན་པའི་བལྟས་ན་མིག་ལ་མཛེས་པ། ཉན་ན་ཨ་མཆོག་སྙན་པ། གཞས་ཚིག་ལ་ཆ་མཚོན་པ་ཡིན་ན་ཡང་གོ་རྒྱུ་ཡོད་པ། མི་སྒེར་སོ་སོ་གི་མ་འོངས་པའི་མདུན་ལམ་དང་འབྲེལ་བའི་བསླབ་བྱ་ལེན་ཡ་ཡོད་པའི་གི་ཁྱད་ཆོས་དམིགས་བསལ་ཁ་ཤས་ཤིག་འདུག་བསམ་ས་གི་ཚོར་སྣང་དེ་འདྲ་བྱུང་སོང་། ད་ག་ནང་བཞིན་གྱི་ད་བོད་ཕྱི་ནང་གཉིས་ཀྱི་གཞོན་སྐྱེས་མང་པོ་ཅིག་གིས་གཞས་དེ་ལ་དམིགས་བསལ་གྱི་དགའ་བོ་ཞིག་བྱེད་ཀྱི་འདུག་ད་དགའ་བོ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཡང་ཕལ་ཆེར་འདི་འདྲ་ཅིག་མེད་འགྲོ་དྲན་སོང་། དེ་ནས་ཡང་ངོ་དེབ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དུ་བོད་གཞས་བརྙན་པར་འདེམས་བསྐོ་བྱེད་མཁན་མཐོ་སྒང་གི་རོལ་དབྱངས་གླིང་གི་རྩོམ་སྒྲིག་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བརྗོད་ན། ད་ལྟའི་བར་དུ་ཁོང་ཚོས་ངོ་དེབ་ཀྱི་ངོས་སུ་གཞས་བརྙན་560ལྷག་ཡར་འཇུག་བྱས་ཡོད་པ་ལས། ཐེངས་འདིའི་འཕུར་ཞེས་པ་ལ་ལྟ་མཁན་དང་བརྒྱུད་སྐུར་བྱེད་མཁན་མང་ཤོས་ཀྱི་ཁོངས་སུ་ཡོད་པ་རེད་འདུག་ཁོང་གིས་ཀྱང་འཕུར་ཞེས་པ་གི་གཞས་དེའི་ཐད་དབྱེ་ཞིབ་ཀྱི་སྐད་ཆ་འདི་འདྲ་ཞིག་བཤད་སོང་། དམིགས་བསལ་གྱི་བཙན་བྱོལ་ནང་གི་གཞོན་སྐྱེས་ཚོས་དེང་དུས་ཀྱི་གཞས་ཤིག་ལ་ཡང་ངོས་འཛིན་བྱེད་ཅིང་དེ་ལ་ཡང་དོ་སྣང་དང་དགའ་བོ་བྱེད་ཀྱི་འདུག་ད་གཞས་དེ་ལ་ཡང་དམིགས་བསལ་གྱི་ཨ་ནི་དོ་སྣང་དང་དགའ་བོ་བྱེད་དགོས་རྒྱུ་མཚན། ང་རང་གི་ངོས་ནས་ཡང་རྒྱུ་མཚན་ཁག་ལྔ་ཙམ་ཅིག་མཐོང་གི་འདུག་དང་པོ་དེ་གཞས་ཀྱི་གཞས་ཚིག་གཉིས་པ་དེ་གཞས་ཀྱི་གཞས་གདངས། ད་གཞས་ཀྱི་གཞས་ཚིག་དང་གཞས་གདངས་གཉིས་ཧ་ཅང་གི་མཐུན་པོ་བཟོས་འདུག་དེ་ནས་གསུམ་པ་དེ་གཞས་ཀྱི་རོལ་མོ། དེ་མིའུ་ཛིག་དེ་ཧ་ཅང་གི་ཨ་ནི་དེང་དུས་དང་མཐུན་པ། ད་ནང་བཞིན་གྱི་བིཊ་ཡོད་པ་ཞིག་ལྡིར་སྒྲ་ཡོད་པ་ཞིག་བཟོས་གནང་ཤག་ད་ནང་བཞིན་གྱི་བཞི་པ་དེ་ཨ་ནི་བརྙན་པར་བཟོ་སྟངས་དེ་ཨ་ནི་ཧ་ཅང་གི་སྒྱུ་རྩལ་ལྡན་པ། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཡང་སི་ནེ་མ་ཊོ་གྷ་ར་ཕི་ཟེར་རོ། དེ་ཧ་ཅང་གི་ཨ་ནི་སྒྱུ་རྩལ་ལྡན་པ་ཞིག་བཟོས་ཤག་དེ་ནས་ད་མཐའ་མ་དེ་ཨ་ནི་གཞས་པ་ཁོ་རང་ཉིད་ཀྱི་ཨ་ནི་སྐད་ངག་དང་ལུས་ཀྱི་ཉམས། ཨ་ནི་གཞས་བཏང་སྟངས་དེ་ཧ་ཅང་གི་བཟང་པོ་བྱས། ཨ་ནི་ཚོར་བ་སྤྲད་ཐུབ་མཁན་ཞིག་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ང་རང་གི་བསམ་ན་ཨ་ནི་བོད་མི་མང་པོ་ཞིག་གིས་དེ་ལ་ཡ་དགའ་བོ་བྱེད་ཀྱི་ཡོད་ས་རེད། གང་ལྟར་སྒང་ནས་ང་ཚོས་བོད་ནང་གི་གཞོན་སྐྱེས་ཨ་ནེ་རིང་ལུགས་ཀྱིས་བཏང་བའི་འཕུར་ཞེས་པ་གི་གཞས་དེ་ལ་དགའ་བོ་བྱེད་མཁན་འཛམ་གླིང་ས་ཆ་གང་ས་གི་བོད་མི་མང་པོ་བྱུང་བ་ལ་བལྟས་པ་ལྟར་དུ། ཨ་ནེ་རིང་ལུགས་ཀྱི་གཞས་པ་གཉིས་ཀྱིས་ཀྱང་བོད་ནང་གི་ན་གཞོན་སློབ་མ་ཚོས་ད་ལྟའི་ཆར་མཐོ་རྒྱུགས་ལ་བྲེལ་བཞིན་པ་གི་སྐབས་དང་བསྟུན་ནས་འཕུར་ཞེས་པ་གི་གཞས་འདི་ལེགས་སྐྱེས་སུ་ཕུལ་བ་ཡིན་པའི་བརྙན་པར་ཞིག་ཀྱང་མཐོང་རྒྱུ་འདུག་ད་མཐོ་རིམ་རྒྱུགས་ཚད་ལ་ལྟ་ཉེ་དུ་ཡོད་རེད། དེ་ནས་ད་ལྟ་ངེད་ཀྱི་བརྙན་ཐུང་ལྟ་བརྒྱུད་དེ་ནི་ཡ་སློབ་ཕྲུག་ཚང་མ་ལ་རྒྱུགས་འབྲས་ཕུན་སུམ་ཚོགས་པ་ཡོང་བའི་བཀྲ་ཤིས་སྨོན་འདུན་དང་། ད་རུང་ད་ལྟ་ངེད་ཀྱི་ལོ་རྒྱུས་གསར་པ་འཕུར་ཞེས་པ་དེ་བཏོན་ནས་ནི་སློབ་ཕྲུག་ཚང་མ་ལ་སོ་སོ་གི་སྨོན་ལམ་གྱི་སློབ་ར་དང་མ་འོངས་པ་ལ་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནེ་རིང་ལུགས་ཞེས་པ་འདི་ནི་ཁམས་ཁུལ་གྱི་ན་གཞོན་གཉིས་ཀྱིས་གྲུབ་པའི་རོལ་ཚོགས་ཤིག་ཡིན་པ་དང་། ཁོང་གཉིས་ཀྱིས་ད་ལྟའི་བར་དུ་རྐྱང་གཞས་ཨ་ནེ་རིང་ལུགས་དང་ཡུལ་ནས་ཡོང་དུས་རྩེད་མོ་ཡིན་ཡང་སོགས་པ་གི་གཞས་ཚིག་དང་གཞས་གདངས་སོགས་གསར་རྩོམ་གནང་མྱོང་བ་མ་ཟད། ཐེངས་འདིར་འཕུར་ཞེས་པ་གི་གཞས་འདི་ནི་ཁོང་གཉིས་ཆ་གི་གསར་རྩོམ་གྱི་གཞས་བཞི་བ་དེ་རེད་འདུག་མཚམས་འདི་ནས་ང་ཚོས་འཕུར་ཞེས་པ་གི་གཞས་ངོ་མ་དེའི་བརྙན་པར་ལས་དུམ་བུ་ཐུང་ཐུང་ཞིག་ལ་མཉམ་དུ་ལྟ། འཕུར། ཁྱོད་མེད་ཀྱི་འཚོ་བ་ནས་ཐར་ཏེ། དེང་སང་། ཚེ་སྲོག་གི་ངོ་མཚར་ལ་བལྟས་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། རང་གི་ཆེས་མཛེས་པའི་འཛུམ་མདངས་དེ་ཚོར་བསམ་ན་འཕུར། རང་གི་ཆེས་རང་ཉིད་ངོ་མ་དེ་འཚོལ་བསམ་ན་འཕུར། འཕུར། འཕུར་ཡ། ཚར་གྱི་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། ལས་དབང་གི་སྒོ་ལྕགས་ནས་གཏོར་ཏེ། རང་དབང་གི་རིང་ལུགས་ལ་དགའ་ན་འཕུར་ར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན། རང་གི་ཆེས་ཐོག་མའི་རྨི་ལམ་དེ་འཚོལ་བསམ་ན། ཆོ་མེད་ཀྱི་འཚོ་བ་ནས་ཐར་ཏེ་ཚེ་སྲོག་གི་ངོ་མཚར་ལ་རེག་ན་འཕུར་ར། རང་གི་ཆེས་མཛེས་པའི་འཛུམ་མདངས་དེ་འཚོལ་བསམ་ན། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། ཡང་དྲ་སྣང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གྱི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཡང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།